More than 180 delegates from 60 authoritarian regimes will get united in this parliament in Berlin. Freedom is something we have to earn, and we are building the foundation here for something that will change the global balance of power. We believe in democracy, we believe in leadership, and we are willing to fight for freedom in every corner. Where the walls have fallen and we continue to rise. We are the biggest threats to authoritarianism, to our dictators in our own country. ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་འདུག་སེ་བྱས་བྱས་ཨ་ནི་འཇར་མ་ནི་གི་རྒྱལ་ས་འབར་ལིན་ལ་ཨ་ནི་World Liberty Congress གི་ཚོགས་ཆེན་ཆེན་པོ་ལ་ང་ཚོ་སླེབས་བསྡད་ཡོད། ཨ་ནི་ཚོགས་ཆེན་འདིའི་ནང་ལོགས་ལ་ཨ་ནི་ལུང་པ་60ལྷག་ཙམ་གྱི་སྐུ་ཚབ་སླེབས་ཡོད་རེད། ཨ་ནི་དེ་ལ་ཨ་ནི་ང་ཚོ་བོད་དང་བོད་མིའི་སྐུ་ཚབ་བྱས་བྱས་ང་ཚོ་སྐུ་ཚབ་བཞི་སླེབས་ཡོད། ཨ་ནི་སྐུ་ཚབ་བཞིའི་ནང་ལོགས་ལ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་ཁོ་རང་ཡོད་རེད། ཨ་ནི་འཆི་མེད་ལྷ་མོ་ལགས་ཡོད། ཨ་ནི་ང་ཚོའི་གཞོན་ནུ་གི་ཚོགས་གཙོ་ཟུར་པ་མགོན་པོ་དོན་གྲུབ་ལགས་དང་ཨ་ནི་ང་རང་བྱས་བྱས་ང་ཚོ་མི་བཞི་ཡོད། ཨ་ནི་དེའི་ཚོགས་ཆེན་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་གནད་འགག་ཆེན་པོ་དེ་ག་རེ་ཆགས་བསྡད་ཡོད་ལབ་ན། དེའི་ནང་ལོགས་ལ་ཡོད་པའི་སྐུ་ཚབ་ཚང་མ་ལོག་གི་གཞུང་དེ་ཨ་ནི་ཅིག་སྲིད་དབང་སྒེར་གཅོད་བྱེད་བསྡད་མཁན་གྱི་གཞུང་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ནང་ལོགས་སླེབས་པའི་ཚོགས་བཅར་བ་རྣམ་པ་ཚང་མ་ལོག་ཨ་ནི་ཅིག་སོ་སོའི་གི་རང་དབང་དང་ཨ་ནི་སོ་སོའི་དམིགས་བསལ་གྱི་དམངས་གཙོ་དང་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་སྒང་ལ་འཐབ་རྩོད་བྱེད་མཁན་ལས་འགུལ་བ་བྱེད་མཁན་ཅིག་ཚང་རྐྱང་རྐྱང་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་དེ་ལ་མཉམ་དུ་འཛོམས་བྱས་དེ་རིང་ད་དུང་དམིགས་བསལ་ད་དེ་རིང་ཕྱི་ཟླ་11གི་ཚེས་9ཉིན་མོ་དེ་ཨ་ནི་འབར་ལིན་ཝོལ་དེ་མར་གཏོར་བྱས་མི་མང་གིས་མར་གཏོར་བྱས་ཨ་ནི་ལོ་36འཁོར་གྱི་ཡོད་རེད། འདི་དང་སྟབས་བསྟུན་བྱས་ང་ཚོ་ཚོགས་འདུ་འདི་དེ་ལ་ཚོགས་བྱས་ང་རང་ཚོ་ཚང་མ་མཉམ་དུ་འཛོམས་བྱས་ཨ་ནི་ཚོགས་འདུ་འདིའི་ནང་ལོགས་ལ་ང་ཚོ་མཉམ་རུབ་བྱས་བྱས་ཨ་ནི་འདི་འདྲའི་སྒེར་གཅོད་བྱེད་བསྡད་མཁན་གྱི་གཞུང་དེ་ཚོ་ལ་ཨ་ནི་ང་ཚོ་གིས་མཉམ་དུ་ག་འདྲས་མར་ག་ལབ་དགོས་རེད། ཅིག་གདོང་ལེན་བྱེད་དགོས་ཀྱི་འདུག་དེ་འདྲའི་གི་ང་ཚོ་གི་ཨ་ནི་གྲོས་ཆོད་མང་པོ་ཅིག་བཞག་སོང་། གྲོས་ཆོད་30ལྷག་བཞག་སོང་། ཨ་ནི་གྲོས་ཆོད་དེ་ཚོའི་ནང་ལོགས་ལ་ཨ་ནི་ཚང་མ་ལོག་གི་དམིགས་བསལ་ད་ལྟ་ང་ཚོ་བོད་པ་དང་ཨ་ནི་ཨེ་ཤི་ཡ་པེ་སི་ཕིག་གི་གྲོས་ཆོད་གཙོ་བོ་གཉིས་དེ་གཅིག་ད་ལྟ་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་འདྲའི་སྒང་ལ་གྲོས་ཆོད་ཅིག་བཞག་སོང་། དེ་ང་ཚོ་ཨེ་ཤི་ཡ་པེ་སི་ཕིག་གཅིག་པུ་མ་ཡིན་པ་དེའི་ནང་ལ་ཡོད་པའི་ལུང་པ་ཚང་མ་ལོག་ལ་དཀའ་ངལ་འཕྲད་བསྡད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་ཚོགས་པ་དེའི་གི་ཅིག་དབུ་འཛུགས་གནང་མཁན་གྱི་གལ་སྲིད་མི་གཉིས་ཀྱི་སྒྲུང་བཤད་པ་ཡིན་ན། ད་ལྟ་མ་སི་ཡ་མོ་རང་ཡིན་ན་ཨ་ནི་ཨི་རན་ནས་རེད། ཨ་ནི་མོ་རང་ཨི་རན་གྱི་འགྲོ་བ་མིའི་ཐོབ་ཐང་དང་དམིགས་བསལ་གྱི་བུད་མེད་ནུས་སྟོབས་དང་དེ་འདྲའི་སྒང་ལ་ཅིག་ཕྱག་ལས་གནང་བསྡད་བྱས། ཕ་གིའི་ནང་ལོགས་ལ་མོ་རང་དེ་འདྲའི་གནང་ནི་ཕྱག་ལས་གནང་བསྡད་བྱས། ཨ་ནི་ད་ལྟ་ཉེ་ཆར་རང་མོ་རང་ནང་ལ་ཨ་ནི་ཁོང་ཚོའི་གཞུང་གིས་འདུག་བྱས་ནས་ར་ཤན་གྱི་མོབ་མི་གཉིས་བཏང་བྱས། AK-47མེ་མདའ་དེ་འདྲ་འཁྱེར་བྱས་མོ་རང་བཀྲོངས་ཡག་གི་བསད་ཡག་གི་ཐབས་ཤེས་བྱུང་བ་དེ་འདྲས་བྱུང་ཡོད་རེད། དེ་གནས་ཚུལ་དཔེ་ཉེ་ཆར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ནས་གཅིག་ལིའོ་པོལ་ཌོ་ཁོ་རང་ཡིན་ན་ཨ་ནི་ཝེ་ནེ་ཛུ་ཝེ་ལ་ལུང་གི་གཞུང་གི་ནང་ལོགས་ལ་ཨ་ནི་གཅིག་གི་ཕ་གིའི་གི་སི་ཊི་ལ་མེ་ཡར་བྱས་བྱས་ལོ་ཊརམ་གཉིས་བྱས་པ་མ་ཟད། ཨ་ནི་མོ་རང་ཁོ་རང་གི་ཕ་གིའི་གཞུང་ནང་ལོགས་ལ་གཞུང་གི་ཨ་ནི་གཅིག་རང་དབང་དང་ཨ་ནི་དམངས་གཙོ་དང་དེ་འདྲའི་སྒང་ལ་ཅིག་འཐབ་རྩོད་སྒང་ལ་ལས་འགུལ་ཅིག་སྤེལ་དུས་སྒང་ལ་ཨ་ནི་དེ་འདྲའི་སྒང་ལ་ཅིག་སོ་སོ་གི་སྒྲ་བཏོན་དུས་སྒང་ལ་འབོད་སྒྲ་བྱེད་དུས་སྒང་ལ་ཨ་ནི་ལོ་7རིང་བཙོན་ཁང་ནང་ལ་བླུགས་པ་དེ་འདྲའི་བྱུང་ཤག་ཨ་ནི་ཁོ་རང་ཚང་མ་མར་ཐོན་ནས་ད་དུང་སེམས་ཤུགས་མ་ཆག་བྱས་ཨ་ནི་དེ་འདྲའི་གི་ཚོགས་པ་ཅིག་བཙུགས་བྱས། ཨ་ནི་ང་རང་ཚོ་ཚང་མ་མཉམ་དུ་དེ་འདྲའི་ཚོགས་པ་འོག་མྱངས་ཏེ་ང་རང་ཚོ་ཚང་མ་མཉམ་དུ་མཉམ་རུབ་བྱས་བྱས་ཨ་ནི་ཅིག་ལས་འགུལ་ག་འདྲས་སྤེལ་ཡ་འདུག་ཨ་ནི་ཕན་ཚུན་འགྲམ་ནས་ག་རེ་སྦྱང་ཡ་འདུག་ཕན་ཚུན་ལ་རྒྱབ་སྐྱོར་ག་འདྲས་གནང་ཡ་འདུག་དེ་འདྲས་ཀྱི་མཐུན་རྐྱེན་ག་འདྲས་སྦྱར་ཡ་འདུག་དེ་འདྲས་བྱས་བྱས་ང་ཚོའི་གི་ཚོགས་འདུ་དེ་འདུག་སེ་བྱས་ནས་ཚོགས་ཡ་གི་གོ་སྐབས་ཆེན་པོ་ཅིག་བྱུང་སོང་། ཨ་ནི་ད་དེ་རིང་ཉི་མ་གཉིས་པ་དེ་ལ་ཨ་ནི་ང་ཚོ་ཚོགས་འདུ་དེའི་ནང་ལོགས་ལ་ཨ་ནི་འོས་བསྡུ་བྱས་ཀྱི་ཨ་ནི་གོ་སྐབས་ཅིག་ཆགས་བསྡད་ཡོད། ལུང་པ་དེ་ནང་ལོགས་ཀྱི་ལུང་པ་མང་པོ་ཅིག་ཨ་ནི་སོ་སོ་ཝོ་ཊི་ལབ་ཀྱི་ར་ད་བླུག་ཡས་ཀྱི་གོ་སྐབས་ཁོ་ན་རག་གི་ཡོད་མ་རེད། སོ་སོ་གཞུང་འདི་དེ་འདྲའི་སྒེར་གཅོད་བྱེད་མཁན་གཞུང་ཅིག་ཡིན་དུས་ག་ལ་འདི་ཨ་ནི་རྩ་ཆེན་པོ་ཅིག་བརྩི་གི་ཡོད། ད་ང་ཚོ་འདྲ་བོ་ན་བོད་པའི་བཙན་བྱོལ་གཞུང་ནང་ལོགས་ལ་བཙན་བྱོལ་གཞུང་ལབ་ནས་ཡོད་དུས་ག་ལ་ནི་ཚང་མ་གི་མིག་དཔེ་ལྟ་ས་ཅིག་ཆགས་ཀྱི་འདུག་ཨེ་ཤི་ཡ་ནང་ལོགས་ལ་ཚང་མ་གི་འདུག་བ། ང་ཚོ་ཡིན་ན་ད་སྐུ་མདུན་དང་ཨ་ནི་བཙན་བྱོལ་གཞུང་གི་བཀའ་དྲིན་ལ་ང་ཚོ་ཅིག་ཝོ་ཊི་བླུག་ཡས་ཀྱི་ཐོབ་ཐང་ཡོད། འདི་ནང་ལོགས་ལ་ལུང་པ་མང་པོ་ཅིག་ཝོ་ཊི་བླུག་ཡས་ཀྱི་ཐོབ་ཐང་ཡོད་མ་རེད། བྱས་ཙང་ང་ཚོ་ཚང་མ་ཝོ་ཊི་དེ་དཔེ་རྩ་ཆེན་པོ་ཞིག་བརྩིས་བྱས་ཨ་ནི་འོས་ཤོག་དེ་དཔེ་རྩ་ཆེན་པོ་ཞིག་བརྩིས་བྱས་དེ་རིང་ང་ཚོ་འདུག་སེ་བྱས་འོས་ཤོག་བླུགས་ཡོད་རེད། ཨ་ནི་འོས་ཤོག་ནང་ལོགས་ལ་ཨ་ནི་World Liberty Congress གི་ནང་ལོགས་ལ་སྒང་ལ་འགན་འཁྱེར་མཁན་Board、Leadership Council and Executive Council ལབ་ནས་གཉིས་བདམས་ཀྱི་ཡོད་རེད། ཨ་ནི་འོ་འདིའི་ནང་ལོགས་ལ་ད་ལྟ་ཨ་ནི་ང་ཚོའི་གི་བོད་པ་དང་ཨ་ནི་Asia Pacific ཚང་མའི་གི་སྐུ་ཚབ་བྱས་བྱས་ཨ་ནི་Leadership Council དང་ཨ་ནི་Executive Council ནང་ལ་འཆི་མེད་ལྷ་མོ་ཁོ་རང་འཁོད་སོང་། འདུག་སེ་བྱས་བྱས་ཨ་ནི་ང་ཚོ་ཚང་མ་ལོ་ཨ་ནི་འདི་གནད་འགག་ཆེན་པོ་རེད་ཤག་ང་ཚོ་བོད་ང་རང་ཡིན་ན་དེ་བཞིན་ནས་བོད་ཀྱི་སྐུ་ཚབ་བྱས་བྱས་དེ་ལ་སླེབས་ཐུབ་ཡ་དེ་ལ་དགའ་པོ་ཞེ་པོ་བྱུང་སོང་ལ་བསོད་བདེ་ཆེན་པོ་ཞིག་ཡིན་བསམ་གྱི་འདུག